བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དེ་མུག་བང་ཆུང་ཆུང་ཞིག་བྱས་ཡིན། མུག་བང་ག་རེ། ས་ལད་དང་ཨ་ནི་ཤ། ངའི་ཤ་དེ་སི་ཊ་ཡིན་པ། ཡ། ད་སོ་མ་རོ་བ་དེ་ས་ལད་ཟ་ཡིན། ས་ལད། ཤ། ཆིས་ཟེར་བ། ཆིས། སོས། སོས། སི་བི། ཡབ། And lemon. Yeah, ད་དེ་རིང་ང་ར་ས་ལད་ཞེ་དྲག་དགའ་བོ་མེད་ར་དྲང་པོ་བཤད། But དེང་སང་ཏིས་ཟ་གི་ཡོད་ད། སྔོན་མ་འདྲ་བོ་ཡིན་ད་ས་ལད་ཅི་ཟ་གི་མེད། ད་དེང་སང་ར་དགའ་དགའ་མཉམ་པོ་བསྡད་བསྡད་གཉིས་ར་ས་ལད་ཟ་ཡ་དེ་ཤིང་ཟ། ཨེ་ཟ་ར་ཟ་བ་ར། But this དཀའ་ལས་ཁག་པོ་ཡོད་ཟ་ཡ་ཟ་ཡ་ཡིན། But ཨ་ནི་ཡ་ཨ་ནི་ཤ། དེ་ཕག་ཤ་ར་ངའི་སྐྲ་ཡིན་པ་ཡིན། ཕག་ཤ་མདོག་འདྲ། དེ་འདི་འདྲ་བོ་འདུག་གས། ས་ལད་ནང་བླུགས་པའི་ནི་ཟ་གི་འདུག་ས་ལད་ནང་འདི་བཙོང་ཡ་འདུག་བླུགས། མདང་དགོང་ནས་སྦང་བྱས་ཏེ། ཁོ་གི་ར་སྨན་ཁང་ཚོ་བྱུག་སྦང་ནས་བཞག་བཞག་མདང་དགོང་ནས་གྲང་མོ་ནང་། སོ་ཞིམ་པོ་བཞག་བཞག་ཧེ་ལོ། ཁུ་ཚུར་མེད། ལུས། ནི་མུ་ཏོ། ཡ། ནི་མུ་ལུས་པ་ཁྱོད་ཀྱི་མུ་འགྲོ་འདུག་Shit, my hair just gone. Thank you. ཡ། ཨ་ནི་ད་ང་ཚོ་ཁ་ལག་ཟ་ཡི་ཟེར་གི་ར་ག་བྱས་ལབ་པ་ཡ། དྲི་བ་དྲིས་ལན་ཁ་ཤས་ཤིག་ག་ག་ལ་བསྐུར་རེ་ཡིན། དེ་རིང་ངེད་ཀྱི་ག་ག་ལ་ཀོ་ཤན་བསྐུར་རེ་ཡིན། ག་ག་ལ་ལན་རྒྱག་གི་རེད་ར། ཁ་དྲི་བ་བསྐུར་རེ་ལ་ད། དྲི་བ་ནོར་མལ་རེད་ག་ག་དྲི་བ་ཚང་མ་ནོར་མལ་རེད། ཕོན་ནང་ལ་དེ་དྲི་བ་ཚད་ནས་ངས་བསྐུར་གི་ཡོད། ང་ནར་བ་ཟས་ཆོག་ད་ང་ཡ་ཞིག་གི། Oh my God. དེ་རིང་talk show with Gaga family ནང་ལ་Mister Gaga རྩེད་མོ་རྩེ། ག་ག་ལ་དྲི་བ་ཁ་ཤས་ཤིག་བསྐུར་རེ་ཡིན། ང་རང་ཡི་ཧ་གོ་མེད། ད་ལྟ་རང་ག་དེ་སར་ཆི་བྱས་ནས་ངས་ཁོ་རང་ལ་བསྐུར་རེ་ཡིན་ར། གྲ་སྒྲིག་འདི་གལ་ཆེ་ཡོད་མ་རེད་ང་གཉིས། ཨ་ནི། ག་ག་ཁྱེད་རང་གི་ཡ་གྲོགས་པོ་ཡོད་ར། ཁྱེད་རང་གྲོགས་པོ། ཁྱེད་རང་གི་གྲོགས་པོ་འཆམ་ཤོས་གཉིས་མིང་ཅིག་འབོད་དང་། ཟླ་བ་ནོར་བུ། ཟླ་བ་ནོར་བུ། And བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། ཨོ་ཁེ། ཁྱེད་རང་གི་ར། ང་ག་རེ་ག་རེ་བྱེད་ལ་དགའ་བོ་ཡོད་རོ་འདི། སུ་ཞིག་ཡོད། ང་ག་ཅི། ང་ག་རེ་ག་རེ་བྱེད་དགའ་བོ་ཡོད། ཧོ་བིས་ག་རེ་ངས་ག་ཅི། ད་ཁྱེད་རང་ཧ་གོ་ར་འོ་འདི། གཞས་བཏང་དགའ་བོ་རེད། མེ་ཀབ་བྱེད་དགའ་བོ་རེད། ཤོ་པིང་བྱེད་དགའ་བོ་རེད། ཡུ་ཊུབ། ཨོ་ཡུ་ཊུབ། ངས་ག་ཅི་ཡ། བར་ཐི་ཌེ་ག་དུས་རེད། ཧ། སྐྱེས་སྐར། སྤྱི་ཟླ་4་པའི་ཚེས་5། ཨེ་ཀེ། སྤྱི་ཟླ་4་པའི་ཚེས་5། ཨ་ནི། ང་རང་གཉིས་ཀྱི་ཨེ་ནི་ཝར་སི་རི་ག་དུས་རེད། 3་པ་ཚེས་8། འོ་དེ་ག་རེ་ཚེས་8་དེ། Women Day. Women Day. ད་ཧ་ལ་ཏི་ས། དེ་ནས་ཡང་next question. དེ་ཅི་ས། ཅི་ས། ཅི་ས་ཞིམ་པོ་འདུག་རེད་ད། ཨ་མ་དེ་རེད། ཨ་ཅེ་བྲལ་འོ་དེ་རེད། ང་ག་དུས་ནས་འདི་ཉོས་ཡོད། འདི་རེད། ཅིས་འདི་ཡོད། Switzerland made. འདི་གི་རོ་ཕེག་ཊི་རི་འདི་ད་ལྟ་ཧྥི་རི་བུག་ལ་ཡོད་རེད། ཞིམ་པོ་འདི་ཅིས་འདི་བྲོ་བ་ཆེ་བྲལ། ཁོ་ལ་མི་འདི་ཉོས་ད་ཀིར་ཀིར་ལ་རེད། ཀིར་ཉོས་པས། དེ་པ་ནི་ཟ་རེད། ཡ། ཨ་ལས་བིས་ཀིཊ་དང་མཉམ་དུ་འདི། མཚམས་མཚམས་གང་ཏོག་ཟ་ཡོད་མཚམས་ལ་ཟ་རུ་ཞིག་མ་གོ། ཞིམ་པོ་འདུག་ཁྱེད་རང་ཁ་ལག་དགའ་ཤོས་ག་རེ། What's your favorite food? ང་ཁ་ལག་དགའ་ཤོས་འདི་ལ་ཐུང་འདི། ཁོ་ཚང་མ་དགའ་བོ། ཚང་མ་དགའ་བོ། ཡ། ཁ་ལག་ལ་དབྱེ་བ་ཅི་ཡོད་མ་ག་རེ་ཟོས་ན་ཟ་བོ། མོག་མོག་ལ་དགའ་བོ། ཤ་བ་ལ་དགའ་བོ་རེད། འབྲས་དཱལ་དེ་དགའ་བོ་རེད། འབྲས་དཱལ་ཟོས་ན་ཡོད་ཟེར། དེ་སུས། ཨོ་རོ་ཁོ་ཁ་ལག་ཡག་པོ་ཟོས་ར། ཚང་མ་དགའ་བོ། ཡ། ཁྱོད་ག་རེ་དགའ་བོ་རེད། ང་མོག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 ་གཅིག་པོ། མོག་མོག་དང་བི་རི་ཡ་ནི། I love biryani. ཁྱོད་ང་ཚོ་བསྐུར་ན་འགྲིག་གོ་ད། Talk show with the Mister Gaga ལ་འགྲིག་གོ། ཨ་ཕ་ང་འདི་ད་ཟ་ཡ་དཀའ་ལས་རེད་ཤག་ང་ཁོ་ཚོ་ཡག་པོ་ཟ་ཤེས་མེད་ཨང་། ཁོ་ཚོས་ཟ་ཡ་ད་པ་ནིཤ་མེན་ཊི་རེད་ཤག་ང་ ཁྱེད་བདུན་ཕྲག་གཅིག་ག་བྱས་ན། ང་ནང་ལ་བདུན་ཕྲག་གཅིག་ཁྱོད་ལས་འགོ་བཙུགས་ནས། ཁ་ཅིག་ང་YouTube video edit བྱེད་བླུགས་ཡིན། སྤུ་གུ་ལ་ལྟ་ཡིན། ཁ་ལག་བཟོས་ཡིན། སྤུ་གུ་རྩེད་མོ་རྩེ་ག་ཁྲིད་ཡིན་ཟ་ཡིན། ཉལ་ཡིན། ཕྱི་ལོགས་འགྲོ་མེད། ཕྱི་ལོགས་འགྲོ་མེད་ཡིན་ན་སྤུ་གུ་བ་ལ་རྩེད་མོ་རྩེ་ག་ཁྲིད། ང་རང་ཡི་གེ་སྦྱངས་ཡིན། ཀམ་པུ་ཊར་ནང་། ད་རེས་ང་གུང་སེང་ར་སྐྱིད་པོ། དེ་འདྲ་བ་གུང་སེང་། ཅི་ཤ་ཞིམ་ད། ཁོས་བཟོས་དུས་མིག་སི་དུས་ནེ་པོ་རུམ་རེད། ཞིམ་པོ་རུ་འདུག་རྒྱལ་ལུས། ཨ་ལས། པ་ཞིམ་པོ་འདུག Thank you. ཁོ་འདིར་ཕེར་བང་བ་ར། ཙི་ངའི་ནེ་པོ་ལུས་པ། ཡ། ང་ཚོ་གཅིག་བྱས་ན་ཉིན་གུང་རྒྱབ་ནས་ཕྱི་ལོགས་འགྲོ་ཡ་ར། དེ་སང་ཕྱིན་ཕྱི་ལོགས་འགྲོ་ཡ་ཡིན། ཁྱོད་རང་གི་ར། ག་ག་hidden talent ག་རེ། Tell us. སུ་གཅིག་ཧ་གོ་གི་མ་ར་ནི། Dance. སྐད་མདོག་བྱེད་ཡ་ཅི་འདུག་ཡག་པོ་འཁྲབ་ཤེས་མེད་ཨ། ངོ་དེ་བ་ནི། ངས་ཁ་ར། ཁྱོད་ཡ། ཁྱོད་ཡ་དེ་ནས་ཁ་ར་ཡ། ངས་ཚང་མ་དོན་ཚར། མི་འདི་ཧེ་དེ་འདི་ང་ལ། ཨོ། कैसा पति है यार। मेरा hidden talent भी मालूम नहीं है इसको। हैं? ཨ་ནི་ཞིམ་པ་ཁྲོ་ཡ། ཧ་མ་སོ། ཁྱེད་རང་གི་ཡ། Happiest moment དེ་ག་དུས་རེད། ཁྱེད་རང་དགའ་ཡ་གི་ཉིན་མོ་ཅིག་ར་བ་དེ་ག་དུས་རེད། ཁྱེད་རང་དགའ་ཤོས་ཉིན་མོ་དེ། མ་ལ་ཡ་གི། དེ་རང་སྐྱེ་བ་ཡིན་ན། Happiest moment རེད། པར་མང་པོ་འདུག་ཡ། གཏམ་འདི་ཞིག་དང་ཁོ་མོ། རྒྱུ་དེ་ཅག་པར་མང་པོ་ཡ། ང་པར་ལ་རྒྱུ་དེ་དང་། ཁྱོད་དང་པོ་སླེབས་དུས་སླེབས་པ་དང་སྤང་རྒྱུ་དེ། མོ་ཟོར་ལ་ཡིན་ཞིམ་པོ་ཞིག་འདུག་མོ་ཟོར་ལ། མོ་ཟོར་ལ་ངའི་པེ་ཀ་ཅིག་ཉན་པ་ཆེན་མོ་ཡོད། ནང་ལ་ཁ་པར་ནས་གསུམ་བཏང་འདུག་ངས་ཞོགས་ཀས་མཐོང་སོང་། ཨེ་འདྲ་ཞིམ་པོ་ཅིག་ཉོས་ཤག་བསམ་སོང་། པ་ཞུ་ང་ད་དགའ་བོ་ཡོད་ད་ཉི་མ་མོ་ཟོར་ལ་ཡོད་ཟེར། ཨོ་ཡ་ཁ་ཅི་རེད། Sorry, sorry. སུ་པན་འདི་ཟ་བ་རེད། ཡ། རྙིང་པ་བཟོ་ས་འདི་ཆ་ཚུལ་ལོ་ཡིན་པ། ཞིམ་པོ་དེ། ཞིམ་དྲགས། ག་ག་ཡི་སི་པན་ཡེ་ཡག་སུ། ད་སུ་པན་གྱི་རེ་སི་པི་ཅིག་བཟོ་བསམ་སོང་ཡང་བྱུང་མ་སོང་ད། ཨིན་ཇི་མི་མང་པོ་གིས་རེ་སི་པི་བཟོས་རོགས་ཞུ་ད་ལ་ཤ་ར། ཁ་ཚི་ང་ཚོ་མུག་པང་གི་བི་ཌིའོ་དེ་ལ་སི་པན་ཞིམ་པོ་འདུག་ལ་ར་སྟོན་ནི་མ་ཡིན། སི་པན་རེ་སི་པི་བཟོས་རོགས་ཞུ་ད་ལ་མང་པོ་རི་ཀུ་ཨེ་སི་མང་པོ་སླེབས་ཤག་ད་ཁོ་ལས་འགོ་བཙུགས་ཚར་ར་ཏིས་ད་ལྟ་ཏིས་ཁག་པོ་འདུག་བཊ་ཁོ་གིས་བཟོ་གི་ཡིན་ལབ་ཀྱི་འདུག་ཁོས་སི་པན་དེ་འདྲ་སྐམ་པོ་ཡོད་བཟོ་གི་རེད། སྐམ་པོ་ལབ་ན་སྣུམ་གྱིས་བྱས་ནས་བྱས་ཏེ། སི་པན་སྐམ་པོ་ར་ཡིན། དཔེ་ཞིམ་པོ་འདུག་དང་པོ་ཕ་ར་ཟ་ཡིན་པ། དགོང་དག་ཐུག་རེད་དེ། ཨོ་སི་རེད། ཕ་ར་ཟ་ཡོད་ཡོད་ཞིམ་སོ་ཞེ། མ་ཅན་ལ་བ་ཅན་ངས་ཕ་ར་ཟ་ཡོད་ཞིམ་སོ་འདུག་ལ་ཡིན་པ། ངས་གཅིག་པུ་ལུས་ལ་སོ། ཁ་རེ་ལ་ཁ་རེ་ཧ་གོ་ཡོད་ལ་སོ། མེད་ན་གང་ག་ལ་ཡིན་པ་མེད་ཧ་གོ་མེད་འདི་མེད་རེད་འདི་མ་རེད་འདི་མ་རེད་ལ་བ་དང་། ཨ་ནི། ང་ཚོ་ཤེས་མ་སོང་། ཨ་ནི། ཧེ་ཡ། སེམས་ཅན་ནང་ར་སེམས་ཅན་དགའ་ཤོས་ག་རེ། ཁྱི། ཁྱི། ང་ཡི་ཁྱི། ཞི་མི་དགའ་བོ་བྱས་མེད་ཡང་། ཞི་མི་ཡང་ཉོ་པོ་འདུག་ཁྱི་ནི་སྙིང་རྗེ་ད། ཨ་ནི་ཁྱི་དགའ་བའི་ང་ཡི། ཁྱེད་རང་གི་ད། Betty's Day ཡོད་ར། Betty's Day། འོན་ཏེ་ག་དུས་ལ་ད་ག་དུས་ག་དུས་ལ། འདི་རྟག་པར་འགྲོ་རེད། Betty's Day། ད་འདི་ལ་ཡོད་མ་རེད། མ་འོན་ཏེ་ལ་མི་གཞན་པ། འོན་ཏེ་ལ་མི་གཞན་པ། གཞན་པ་Betty's Day། གཞན་པ་Betty's Day། ཁོའི་ལའིཕ་ནང་བྱུང་རྒྱུ་འདྲ། Betty's གཅིག་ཡོད་ར། མི་གི་ལབ་དགོས་ཁྱོད་ཨ་ཅེ། ཨ་རེད། ཁོ་རང་ཧ་གོ་མི་འདུག་ང་ཧ་གོ་ཡོད། ཨ་རེད། ད་ད་ཡིན་ཅི། ང་ཧ་གོ་མེད། Betty's Day དུ་མང་དྲགས་ཡོད་རེད། ང་ཧ་གོ་མེད། དེང་སང་གི་དུས་ཁྱོད་སླེབས་མེད་པ་འོ་འདི་རེད། ང་ལ་འོ་འདི་རེད། ཁྱེད་རང་ལ་ར། ང་ལ་འོ་འདི་རེད། དེང་སང་ང་གཉིས་ཕྲུ་གུ་སྐྱེས་དུས་ར་སྙིང་རྗེ་ཁོ་སླེབས་ཐུབ་ཡོད་མ་རེད། ད་རྐང་འཛུལ་ད་མ་སླེབས་མ་ར། ཐག་རིང་པོ་ར་ང་ར་དེ། ཐག་རིང་པོ་བྱེད་ར། ཆུ་ཚོད་2་དང་ཕྱེད་ཀ་ལ་ག་ར། ཨ་ནི་ཁོ་ལས་ཀ་ར་འདི་ག་ལ། འདི་ངེད་ལ་བདུན་ཕྲག་གཉིས་བསྡད་ཁོ་ར། དང་པོ་ལ་ཟླ་བ་གཅིག་བསྡད་མ། སྐྱེ་གི་རེད་བསམ་ནས་བསྡད་ཁོ་གུང་སེང་རེད་ད། སྐྱེས་མ་རེད། ཁོ་བདུན་ཕྲག་གཉིས་རྗེས་ལ་སྐྱེས་ད། གྲོགས་ནང་བདུན་ཕྲག་གཉིས་བསྡད། 43, 42 weeks ཚར་ནས་བདུན་ཕྲག་གཉིས་ད་རུང་བསྡད། ཁོ་གུང་སེང་བཟོ་ནས་ལོག་ད། ད་ཡོད་མ་རེད། ཟླ་བ་གཅིག་བསྡད་ཚར། ཟླ་བ་གཅིག་ན་སྐྱེ་གི་རེད་བསམ། སྐྱེས་མ་ཁོ་ཡར་འགྲོ་ར་ང་སྐྱེས་ཡ། འགོ་བཙུགས། ཁོ་སླེབས་ཐུབ་ཡོད་མ་རེད། ང་ལ་འོ་འདི་རེད། Betty's Day། Because ང་མྱང་ང་སྐད་རྒྱག་དེ་དུས་ང་ཁོ་དགོས་འདུག་ཡ། ཁོ་ཡོད་མ་རེད་དེ་དུས། འོ་འདི་རེད། ཡ། ཁོ་མི། ང་ཏོ་འོ་འདི་སེམས་པ་དྲན་པ་ཆེ་ཇི་སམ་མ་རེད། Because I feel bad. ང་ནང་མི་ཡོད་མ་རེད་ཨ་ནི། At least ང་ཁྱོད་མེད་ནའི་ནང་མི་རོགས་ཡོད་ནའི་འོ་སྲ། ང་གཅིག་པུ་ཨེ་ལ་དེ་འཇོ། ནས་ན་རིས་དུ་ད་ར། སྙིང་རྗེ་ཨེ་ལ་སེ་དོ་ཨེ་ལ་ཡ་ལ་ཡ་དོ་ཨེ་ལ། ཨ་ལ། ད་ཁྱེད་དེ་རིང་བུ་སྐྱེས་རེད་ལ་སྲ། ང་བོར་ན་ཚུ་ཁྲི་ཚ་ར། ང་སུག་ཏིས་ཏིས་རྒྱ་བོར། ད་ཁྱེད་རང་ཧ་སི་བེན་ག་དུས་སླེབས་ཀྱི་རེད་ལ་སྐ་མདོ་ཡ། སླེབས་མ་ལ་མ་ཨ་ལ་སྲ་མོ་ཡི་ཁ་ཆེ་ནས་ལ་སྲ་ཧ་ལས་ཁོ་ལས་ཀ་ཡོད་རེད། ཁོ་སླེབས་ཐུབ་མ་ཁོ་ཟླ་བ་གཅིག་པུ་ར་བསྡད་རེད་ལས་ནི་འོ་དེ་དུས་སྐྱེས་མ་སོང་ལབ་པ་ད་ཁོ་ཁ་ཚ་ཡར་ལོག་ལབ་པ། ཨོ་ལ་ཆེ་དུས་ང་ཕེ་མི་ལི་རེད་ས་མ་ལ་ཆེ་དུས་ར། ཟུག་རྒྱག་དུས་གཅིག་འཇུས་ཡིན་ནང་རེ་འདིར་འཇུས་གདོང་རྒྱག་པར་ཞུས་ཟེར་ར་ངེད་ཀྱིས་ང་ཧ་གོ་མ་ར་ཟུག་གི། རྗེས་ལ་སྐྱེས་ཚར་རུམ་ན་ཡར་སླེབས་ར་མོ་ང་ལག་ལེན། ཁྱོད་ང་གདོང་རྒྱག་པར་ཞུས་ས་ལེན། སྙིང་རྗེ། ངས་དགོངས་དག་དགོངས་དག་ལབ་ཡིན་པ། ཨ་ཁྱེད་མ་རེད་སྤུ་སྐྱེས་ཚང་མ་འདི་རེད་ལབ་ཅོ། ཁྱོད་ང་མཐོང་ལེན་པ། ལམ་སང་ལེན་ང་ར། ང་སྐྱེས་སོང་ལབ་པ། ཟུག་རྒྱག་དུས་ཨ་འདི་ཕོན་མི་འདི་ད་ང་ར་མ་སོང་ར། ར་མ་སོང་། ཁོ་ལས་ཀ་བྱེད་དེ་རེད། སྐྱེས་ཚར་ནས་ལམ་སང་། ད་ག་རང་སྐྱེས་ས་ག་ལ་འདི་བེད་འདི་ཁོ་རང་ག་ལ་ནི་ཕོན་བཏང་ང་ཕོན་སྤྲད་ད་ལས་ནར་སི་ལ་ཡ། ཨ་ཁྱོ་ག་གང་ཡིན་ན། འདི་ང་ཁྱོ་ག་པར་བརྐོས་སོ་ཨ་མ། པར་བརྐོས་རེད་ར་སྙིང་རྗེ། ད་འོ་དེ་ཚོ་སྒྲུང་བཅས་མ་ར། ཡ། ཡག་པོ་བྱོས། ཁྱོ་པར་བརྐོས་ར་ཨ་ལམ་པར་བརྐོས་རེད། དང་པོ་དང་ཤོས་སྐད་ཆ་བཤད་པའི་དང་པོ་པར་བརྐོས་རེད། ཁོ་ད་ལམ་སང་ཕོན་ལས་ཡ། ཨ་ངའི་ལམ་པ་སྐྱེས་སྐྱེས་ལ་སྐྱེས་སུ་ལྟ་ལས་སྤུ་སྐྱེས་སུ་ལྟ་ལས་མ་ཨ་ལས་ཁོ་ད་ཧང་སང་ཅིག་ཡིད་ཆེས་མི་འདུག་རྫུན་མ་ཚ་ལ་ལས་ར། དངོས་གནས་ཁོ་ར་རེད་ལས་ནི་ཁོ་ལམ་སང་སྙིང་རྗེ་ལས། ཆུ་ཚོད་2་ཕྱེད་ཀ་ཅིག་ལས་ཁོ་ལམ་སང་གཉིས་གསུམ་པ་ཚོ་གསུམ་ཞིག་ལས་ར། ང་དེ་དུས་ཡ་སྒང་ལ་ཤིབ་ཕྱི་ཚར་ར། ཕྱི་ཚར་ང་ནོར་མལ་སྐྱེས་ར། སྒང་ཤིབ་ཕྱི་ར། ང་ཡོད་ག་ཁོ་ཡོད་ག་ཨ་དེ་ནུ་མོ། ནུ་མོ་ཡོད་གོ་ན། ཁོ་ཕིལ་ག་འདྲ་བྱེད་སོང་དེ་དུས། ང་ཁྲེལ་ལེ་དེ་མ་ཁོང་ཚོ་ག་ཏོ་ལི་ག་རེ་ཚང་མ་བྱ། བསམ་བསམ་མེད་ཨང་དུ་མེད་ར་ཡ། དེང་སང་ལྟ་ཡིན་ཅེ་ཡེ་ག་སི། རྒྱག་པ་རྒྱག་པ་ལ་སྐྲ་མང་པོ་མང་པོ། སྐྲ་ཡེ་མང་འདུག་སྐྲ་ནག་པོ་ནག་པོ་ཡོད། ཁྱེད་ཚོ་ལྟ་ངས་དེར་པར་བཞག་ངོ་འདི་འདྲ་རེད། ང་གཉིས་ཀ་ཅིག་སྤུ་སྐྱེས་སྟངས་སྒྲུང་། རྗེས་ལ་ག་ག་ཡང་རྒྱུ་འདི་ར། བདུན་གཅིག་དེར་མ། བདུན་གཅིག་ཡང་རྒྱུ་འདིར། ཁོ་སྦྱིན་བདག་དེ་ཐན་གོ་དཔེ་ཡག་པོ་རེད་མི། ཁོ་ཕོན་བཏང་། ང་ལ་རོགས་པ་དགོས་ར་སྤུ་སྐྱེས་ཚར་སོང་ལ། ཁ་ཅིག་ལ་ཁ་ལག་བཟོས་ཡོད་ད་ཅིག་ཡོད་ར་ང་ལངས་ཐུབ་མ་ར་ཞེ་དྲག་ཞེ་དྲག་སོ་ཁོ་བདུན་ཕྲག་གཅིག་བསྡད་རེད། ང་ཚོ་སྐྱིད་པོ་བྱུང་སོང་ར་ནང་ལ་འགྲོ། ལམ་སང་ནང་ལོག་ཡ་མ་ཉི་མ་བཞི་སྨན་ཁང་དེ་ཧོ་ཊེལ་ལ་བསྡད་ར། ཁོ་ཚོ་སྨན་ཁང་གི་ཧོ་ཊེལ་ཞིག་འདུག་ར་འོ་དེར་བསྡད། འོ་དེར་བསྡད། རྒྱ་གར་ཚེས་གཉིས་བསྡད་རེད་ང་ཚོ་ཧོ་ཊེལ་ལ། ཚེས་གཅིག་གཅིག་དེ་ལཱ་སི་ཊི་ཉི་མ་དེར། ཚེས་གཅིག་ཏུ་མ་སོང་ང་རོགས་ཟླ་འགྲོ་ཡིན་པ། རྗེས་ལ་ང་ཚོ་ནང་ལོག་རེད། སྤྲོད་ད། ནང་ཚང་མ་གྲ་སྒྲིག་བྱེད་ཚར་ངེས་ད། བེད་ཁོ་ར་ཟླ་བ་གཉིས་གསུམ་སྔོན་ནས་ང་ཚོ་གྲ་སྒྲིག་ཞུས་ཚར་ཚང་མ་ཁོ་ག་ཅིག་ཅ་ལག་འཛུལ་ཡ། ཁོ་མ་དོན་རོ་མ་ཅིག་མྱང་མ་ནི། ང་ཚོ་སྔོན་མ་ནི་ཁོ་རང་ཁོ་མ་གན་ངན་ལ་ཤོ་པིང་བྱེད་དགོས་རེད་པ། ཤོ་པིང་བྱེད་དགོས་རེད་མ་ནི། ཡ། ཅ་ལག་ཚང་མ་ཉོས། ཁོ་མ་གན་ངན་གྲ་སྒྲིག་བྱས། 42་weeks་ལ་ཐོན་གྱི་རེད་བསམ་ཙང་ག་མི་གང་མ་ཐོན་རྩིས་གོ་ར་མི་འདའ། ནི་ཨམ་ཆི་གིས་ལ་ས་ཌོག་ཊར་གིས་ཁྱེད་རང་གཟུགས་པོ་ནང་ལོགས་ལ་ཆུ་འདི་ཚོ་ཡག་པོ་འདུག་ཁོ་གཟུགས་པོ་ནང་ལོགས་ལ་ཁ་ལ་བདུན་ཕྲག་གཉིས་བསྡད་ཀྱི་འདི་ཡོད་ལ་ས་ཁོ་ཚོ་ཝིག་ཚ་ན། ཁོ་བསྡད་ན་ཡག་ཡོད་རེད། གཟུགས་པོ་བཅུད་འདི་ཚོ་ཡག་ག་འདི་ལ་ས། སྤོབས་པ་མེད་ན་བཞག་བཞག་མ་བཞག་བཞག་ད་རུང་བདུན་ཕྲག་གཉིས་ཕྱིར་ད་རུང་ཐོན་རྩིས་མི་འདུག་ད་ང་ལ་སྨན་ཁབ་རྒྱག་ང་ར། ཟུག་རྒྱག་དངོས་གནས་སྐྱེས་རེད། ལོ་སར་ལོ་སར་སྐྱེས་རེད་པ། ཨོ་ལོ་སར་ལ་སྐྱེས་རེད། དངོས་གནས་ཊའི་མིང་འདི་ཡ། བཊ་ལོ་སར་སྐྱེས་ཡོད་མ་རེད། སྤྱི་ཟླ་3པ་ལ་སྐྱེས་རེད། རེད་རེད། དགའ་ཟེར་རོ། ཨེ་གོ། ཨེ་གོ། ཡ་ད་ང་ཚོ་དེ་ཁ་ལག་ཟ་ཚར་ཡིན། ཁ་ལག་ཟ་ཚར་ད་དེ་ཡིན། ཨ་ནི་ད་གིན་ང་ཚོ་ཁ་ལག་ཨེན་ཌིང་དེ་ཏིས་ཅིག you know this ending བྱས་དོ་མ་སོང་། སྤུ་གུ་ལས་ཟང་ཟིང་གི་ཕྱིན་ནས་ནི་དྲན་པ་བརྗེད་ཤི་ཡ། So thank you so much. རྣམ་པ་ཚོ་ཚང་མས་སྤྲོ་པོ་བྱུང་བའི་རེ་བ་ཡོད། ཨ་ནི་ང་རང་གཉིས་འདི་བར་ལ་དེ་རིང་ཁ་ལག་བར་སྤུ་གུ་ཁ་ཅིག་སྐད་ཆ་འདྲ་བོ་འདྲ་འདྲ་མང་པོ་ཅིག་ཤེར་བྱས་ར་སོང་། ཨ་ནི་གལ་སྲིད་རྣམ་པ་ཚོས་ལྟ་མཁན་གསར་པ་རེ་ཞིག་ན། དྲན་པ་མ་བརྗེད་རོགས་གནང་། སབ་སི་ཀ་རའིབ་བྱས་ད་ག་ག་ཕེ་མི་ལི་ལ། ཨ་ནི་ཡ་ལའིཀ་བྱེད་རོགས་གནང་། ཀོ་མེན་ཊི་གང་མང་མང་བཞག་རོགས་གནང་། ང་ཚོ་ཀོ་མེན་ཊི་གཅིག་གཅིག་གཉིས་གཉིས་ང་ཚོ་ཀློག་ནས་ལྟ་གི་ཡོད། ཨ་ནི་ཤེར་གང་མང་མང་བྱེད་རོགས་གནང་། ཨ་ནི་ལིང་འདི་ཁྱེད་ཚོ་གི་you know སོ་ཤལ་མི་ཌི་ཡ་གི་ཕེ་སི་བུག་དང་you know ཝ་ཊི་སེབ་དང་ཝི་ཆེཊ་གུ་རུབ་དང་ག་བ་ཡིན་ན་ལ། ཨ་ནི་ཁྱེད་ཚོ་ངེད་ཚོ་གི་you know བི་ལོག་གི་ལིང་འདི་ཤེར་བྱེད་རོགས་གནང་ཞུ་ཡིན། ཐུགས་རྗེ་གནང་ཚང་མ་ལ། བའི།